ཡུ་ཁུ་རེན་ནང་དུ་ད་ལྟ་ནམ་དུས་དགུན་ཁ་ཚེས་ཡོད་པ་དང་། འདས་པའི་ཟླ་བ་9་ལྷག་གི་རིང་ལ་ཨུ་རུ་སུའི་བཙན་འཛུལ་ལ་འགོག་རྒོལ་བྱས་པ་དེ་དུས་ད་ལྟ་ཡང་ད་དུང་མཚམས་འཇོག་བྱས་མེད་པའི་རྐྱེན་ལས། རིང་མིན་ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཆ་ནས་ཡུ་ཁུ་རེན་ལ་རོགས་སྐྱོར་གནང་བའི་ལས་འཆར་དེ་ལ་གཅིག་བྱས་ན་འགྱུར་ལྡོག་འགྲོ་རྒྱུ་རེད་འདུག། དེ་ཡང་ལོ་རྗེས་མའི་སྤྱི་ཟླ་དང་པོའི་ནང་དུ་གྲོས་ཚོགས་གསར་པ་དབུ་འཛུགས་གནང་རྒྱུ་དང་། སྐབས་དེར་གྲོས་ཚོགས་འོག་མའི་ནང་སྤྱི་མཐུན་ཚོགས་པའི་འཐུས་མི་བདུན་ཕྲག་མང་བ་ཐོན་རྒྱུ་ཡིན་པས། ཁོ་ཚོ་ཡིས་བྷའི་ཌེན་འཛིན་སྐྱོང་གིས་ཡུ་ཁུ་རེན་ལ་རོགས་སྐྱོར་གནང་བའི་ལས་འཆར་དེ་ལ་ཞིབ་བཤེར་ནན་མོ་གནང་རྒྱུ་ཡིན་ཞེས་གསུངས་འདུག། We are going to provide ང་ཚོས་རོགས་སྐྱོར་འཆར་གཞི་དེ་ལ་ལྟ་སྐུལ་ནན་མོ་བྱ་རྒྱུ་དང་། དེ་བཞིན་འཆར་གཞི་དེ་ཕྱི་གསལ་ནང་གསལ་ཡོང་རྒྱུ་དང་། འབྲེལ་ཡོད་མི་ཚོ་ལ་འགན་འཁུར་བཅུག་གི་ཡིན། ང་ཚོས་དངུལ་རྩིས་དེ་ཚོ་ལས་སླ་པོའི་ཐོག་ནས་སྤྲད་གི་མ་རེད། We're not going to write a blank check. དེ་སྔ་ཡུ་ཁུ་རེན་ལ་རོགས་སྐྱོར་གནང་བའི་གྲོས་གཞི་དེ་ལ་ཨ་རིའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཆ་ནས་མང་མོས་རྒྱབ་སྐྱོར་ཐོབ་ཡོད་པ་དང་། ཡུ་ཁུ་རེན་གྱི་དམག་དཔུང་ལ་མ་འོངས་པའི་ཟླ་བ་འགའ་ཤས་ནང་དུ་མ་དངུལ་རག་ཐབས་ཆེད་དུ། ད་ལྟ་བྷའི་ཌེན་འཛིན་སྐྱོང་གིས་ཨ་སྒོར་དུང་ཕྱུར་370་ཡི་རོགས་དངུལ་མཁོ་སྤྲོད་གནང་རྒྱུ་ཐད་ལ་འབད་བརྩོན་གནང་བཞིན་པ་རེད། བྷའི་ཌེན་འཛིན་སྐྱོང་གིས་བརྗོད་དོན་ལྟར་ན། ཨ་སྒོར་དུང་ཕྱུར་370་ཡི་རོགས་དངུལ་དེ་ཡི་ནང་ནས་ཨ་སྒོར་དུང་ཕྱུར་217་དེ་ཡུ་ཁུ་རེན་གྱི་དམག་དོན་དང་གསང་བའི་ལས་དོན། དེ་བཞིན་རྒྱལ་སྲུང་སྐོར་ལ་རོགས་དངུལ་འགྲོ་སོང་གནང་རྒྱུ་དང་། གཞན་ཡང་མི་ཆོས་རིང་ལུགས་དང་ཡུ་ཁུ་རེན་གཞུང་ལ་ཨ་སྒོར་དུང་ཕྱུར་145་ཡི་རོགས་དངུལ་གནང་རྒྱུ་རེད་འདུག། The United States is going to be with Ukraine. དམག་འཁྲུག་དེ་ཡི་ཁྲོད་ནས་ང་ཚོ་ཨ་མི་རི་ཁ་རྒྱལ་ཁབ་ནི་དུས་ནམ་ཡིན་ཡང་ཡུ་ཁུ་རེན་གྱི་རྒྱབ་ལ་ལངས་བསྡད་ཡོད། མ་འོངས་འབྱུང་འགྱུར་ལ་ཡང་ང་ཚོ་ཡི་རྒྱབ་སྐྱོར་དེ་ལ་འགྱུར་བ་དང་གཡོ་འགུལ་གཏང་གི་མ་རེད། As we go forward. ཨ་རིའི་སྲིད་དོན་ཚོགས་པའི་གཉིས་ཆས་ཡུ་ཁུ་རེན་ལ་རྒྱབ་སྐྱོར་ཡོད་རུང་། ད་ལྟ་སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཤས་ཤིག་གིས་དེ་སྔ་ཡུ་ཁུ་རེན་ལ་རོགས་སྐྱོར་བྱས་པ་དེ་གཞི་རྒྱ་ཆེ་དྲགས་པ་དང་། ཡང་ན་རོགས་དངུལ་གནང་བ་དེ་ཚོ་དཀའ་ངལ་ནང་དུ་ལྷུང་ཡོད་པའི་ཡུ་ཁུ་རེན་རྒྱལ་ཁབ་ནང་དུ་འགྲོ་ཡོད་མེད་ཐད་སྐྱོན་བརྗོད་གནང་གི་ཡོད་པ་མ་ཟད། ཡུ་ཁུ་རེན་ལ་གནང་བའི་རོགས་དངུལ་དེ་དག་གི་འགྲོ་ཕྱོགས་ཐད་ད་ལྟ་བྷའི་ཌེན་འཛིན་སྐྱོང་ལ་དོགས་འདྲི་གནང་གི་ཡོད་པ་རེད། We're going to do this in an accountable way. ང་ཚོས་འགན་འཁུར་བའི་ཐོག་ནས་དེ་དོན་རྩད་གཅོད་བྱེད་བཞིན་ཡོད་ལ། ཨ་མི་རི་ཁའི་མི་སེར་ཚོ་ལ་ཕྱི་གསལ་ནང་གསལ་བྱེད་བཞིན་ཡོད། རྒྱུ་མཚན་ནི་མཐར་ཐུག་ནས་བཤད་ན་དེ་ཨ་མི་རི་ཁའི་དཔྱ་ཁྲལ་ཕུལ་མཁན་ཚོའི་སྒོར་མོ་རེད། ཡིན་ནའི་དེ་ཡིས་ང་ཚོས་ཡུ་ཁུ་རེན་ལ་རོགས་པ་གནང་རྒྱུའི་འདོད་པ་དེ་ལ་ཤུགས་རྐྱེན་ངན་པ་ཐེབས་སྲིད་ཀྱི་རེད་པས་ཟེར་ན་ཐེབས་ཀྱི་མ་རེད། ང་ཚོས་འགན་འཁུར་བའི་ཐོག་ནས་ཁོ་ཚོ་ལ་རོགས་པ་བྱེད་ཀྱི་ཡོད། But we're going to do it in a responsible way. ཨུ་རུ་སུས་ཡུ་ཁུ་རེན་གྱི་ཤར་རྒྱུད་དང་ནུབ་རྒྱུད་ཀྱི་ས་ཁུལ་མང་པོ་ཞིག་ལ་གཏོར་རྒོལ་བཏང་ཡོད་པ་དང་། ཡུ་ཁུ་རེན་དཔོན་པོ་ཡིས་ས་ཁུལ་དེ་དག་ལ་གློག་ཆད་པའི་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་དེ་སེལ་ཐབས་བྱེད་བཞིན་ཡོད་ཅེས་བརྗོད་འདུག། གཞན་ཨ་མི་རི་ཁའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ཁ་སང་རེས་གཟའ་མིག་དམར་ཉིན་གྱི་སྔ་དྲོར་བུ་ཁུ་རེ་སི་ལ་ཕེབས་ཡོད་པ་དང་། ཁོང་གིས་ཨུ་རུ་སུས་གཏོར་རྒོལ་བཏང་བའི་རྐྱེན་གྱིས་ཡུ་ཁུ་རེན་ལ་གློག་ཆད་པའི་དཀའ་ངལ་སེལ་ཐབས་སུ་ཨ་སྒོར་བྱེ་བ་5་དང་ས་ཡ་3་གྱི་རོགས་སྐྱོར་གྱི་འཆར་གཞི་གསར་པ་ཞིག་ཕྱིར་བསྒྲགས་བཏང་ཡོད་པ་དང་ཆབས་ཅིག། ཁོང་ནུབ་ཆིངས་དམག་དོན་སྒྲིག་འཛུགས་དང་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཕྱི་སྲིད་ལས་སྣེ་ཚོའི་ལྷན་ཚོགས་ཐོག་ལ་མཉམ་ཞུགས་ཀྱིས། གཙོ་བོ་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་ནས་ཡུ་ཁུ་རེན་མི་དམངས་ཀྱི་གཞི་རྩའི་རྨང་གཞི་འཛུགས་སྐྲུན་ལ་སྲུང་སྐྱོབ་བྱེད་ཕྱོགས་སྐོར་ནས་བགྲོ་གླེང་གནང་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།